Gaga family from Switzerland. Hope you guys enjoy it. Walanga, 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 Gaga family. Walanga, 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 Gaga family. Hi, good morning, guys. Hi, Gaga family. ཨ་ནི་ད་ལྟ་ཆུ་ཚོད་8་པ་རེད་ཤག་ང་ཡར་ལངས་ཡིན་པ། ཁ་ཤས་ན་ནམ་རྒྱུན་ན་ཞོགས་ཀས་ང་སློབ་གྲྭ་འགྲོ་ཚར་འགྲོ་གི་རེད། ཨ་ནི་ག་ག་ཡི་ཁེ་གོ་རེད་ཡོད། དེ་སང་ག་ག་ང་སློབ་གྲྭ་ཡོད་མ་རེད། ག་ག་ལྷོད་ལྷོད་ཉལ་དེ་ལེན་པ་ད་ང་སྐྱེལ་ག་འགྲོ་གི་རེད། དེ་སང་ད་ལྟ་ཉལ་དེ་ཤག་ང་ད་ལྟ་གདོང་པ་སོ་བཀྲུས་གྲ་སྒྲིག་བྱས་ནས་ང་སྒོ་ལངས་ཀྱི་ཡིན་ར། ཡ་ཨ་ནི་དེ་གི་དེ་གི་ཆོ་ཤི་གདོང་པ། ང་དུག་ལོག་གྱོན་ཚར་ཡིན། ཨ་ནི་ད་ང་བསྡད་ས་ནང་ཡིན། ཁོ་དེ། ཁོ་བསྡད་ས་དེ་ཉལ་གོ་མ་རེད་ད། དེ་ལ་ཉལ་གོ་མ་རེད་ད། ཁོ་དེ་ལ་ཉལ་གོ་མ་རེད་ད། ཁོ་དེ་ཉལ་དེ། ང་མཉམ་དུ་ཉལ། སོ་ཁོ་འདྲ་ཞིག་བཏང་ལོ། བཟང་། མ་མ། མ་མི། How are you? Come. ཤ་ཤ། ཤ། Good morning. ཨ་ཅེ་ཅེ་ཅེ། ཨ་ཅེ་ཅེ། ཤ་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 ཤ། ཀི་ཤ་ར་མ་ཤ་ར་ཉ་ཅི་ཏེ། ཨ་ཅེ། Good morning. ལ་ད། ལ་ད། Oh, I love you. I love you. ཨ་མ་ཁྱེད་ཤ། ཨ་མ། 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 འདི་ལྟ་ད། Good morning ལ་ད། Good morning. Hi, Gaga family. Hi, Gaga family. Oh. Okay, guys. ལྟོས་ལ་ད། ད་ང་སློབ་གྲྭ་འགྲོ་ཡིན་ལབ་ལ་ད། Stop. ད་ང་སློབ་གྲྭ་འགྲོ་ཡིན་ལབ་ལབ་ང་། ད་ཁོ་སྒང་ལ་ནམ་བར་རི་ཀོར་ཌིང་ག་ཅིག་ནམ་བར་དེ་ལོ་དེ་ལོ་དེ་ཤ། 17, 18, 17. 13. ད་འདི་ Hi Gaga family ལབ། ལབ། Hi, Gaga family. ང་དུག་ལོག་གྱོན་ཚར་ཡིན་ལབ། ང་སློབ་གྲྭ་འགྲོ་ཡིན་ལབ། Hi guys ལབ། Bye guys. Yeah guys, སྐྱེལ་ག་འགྲོ་དེ་ཡོད། Hey guys, hey guys, hey guys. ཁོ་ག་ཅིག་ཕེ་ཝ་རི་ཊི་ཇེ་ཀེ་ཊི་རེད་ད་ལོ། དེ་རང་གྱོན་གྱི་ལས་གྲུང་བོ་ཡོད། Yeah guys, ད་ནང་ནས་མར་ཐོན་དུ་ཡོད། གྲང་མོ་ཞེ་པོ་ཞིག་འདུག་ད་གནམ་གཤིས་གདོང་ཡོད་པ་ཞེ་པོ་ཞིག་འདུག་སྐྱེལ་ག་འགྲོ་དུ་ཡོད། དེང་སང་དེང་སང་བྷི་རེག་ཕ་སི་ཊི་ཟ་བསྡད་རེད་ར་མེད་མ། ཁོ་ཚོ་སློབ་གྲྭར་བྷི་རེག་ཕ་སི་ཊི་ད་བྲིས་ཡོད་ད་ཡ། But ཡ་ད་སྐྱེལ་ག་འགྲོ་དུ་ཡོད། I mean སྐར་མ་15 20་ད་གོམ་པ་རྒྱག་དགོས་རེད་ཡ། ད་དེ་འགྲོ་མེད་ན་ནི་ང་མྱོང་། མྱོང་ལ་ད་དེ་འགྲོ་མི་འདུག་ཡ། ཡིན་ན་དེ་ལིབ་ནི་འགྲོ་ཡ་གང་འགྲོ་ཕར་འགྲོ་དགོས་རེད་ད་ཡ། ལིབ་འཕྲོ་བརླག་ཞིག་དེ་རིང་། ད་ཕར་ཕྱོགས་བར་འགྲོ་སྐོར་ར་རྒྱག་ཉོ་ལ་མ་ང་ཡོད་ཉོབ་ཡོད་དེ། ང་འགྲོ་ཞིག་འདུག་དེ་འགྲོ་དེ་ཞིག་ཨོ་ཀེ་ཡ། ད་ད་ཤིང་ནགས་ད་ད་ལེ། ཚང་མ་གང་གང་སྦྱར་དེ་ཤ་ལེ། ལེ་ཀ་མ། ལིག་ད་ད། ཨུ་ཧུ། ད་ང་ཡོད་ཡ། ས་ཕ་ནི། སྐོར་ར་རྒྱག་ལེ་ཡིན་པ། ད་ངའི་ལུག་འདི་ད་སྤྲད་ཤི། ད་ད་གང་ད་གང་ད་ད། སྤྲད་ཤི། ས་ལ་མི་འདུག་ད་ཧ་ཤི་སྡོང་པོ་འདི་ཏིས་ཏིས་ཏིས་རྒྱག་ཡིན་ས་ཤོག་ཡ། ཨ་ནི། སྐོར་ར་སྐོར་རྒྱག་འགྲོ་དགོས་ཐུག་སོང་ཡ། སི་ཊིལ་ད་ལྟ་འགྲོ་བསྡད་དེ། But ཡག་པོ་ཆགས་སོང་། ང་རང་ལ་བོག་ཆགས་སོང་ཡ། ཡ་མ་མང་པོ་འདུག་ཨ་ནི་ད་ཁོ་ག་ཅི། སློབ་གྲྭ་འགྲམ་ལ་སླེབས་སོང་། ཁོ་ར་སྐོར་རྒྱག་གོམ་པ་སྐོར་རྒྱག་ལེ་ཡིན་པ། སྔོན་ཐོན་ཚང་མ་རྒྱ་མེད་ཡོད། སོ་ཡ། གྲང་མོ་ཞེ་པོ་ཞིག་འདུག་ད་དེང་སང་ཞིག་སློབ་གྲྭ་སླེབས་སོང་། ད་ངས་འགྲོ། ད་ང་ད་ལྟ་ནང་ལ་སླེབས་སོང་། ཨ་ནི་ཁ་ཉག་དེ་ཤ། ད་ང་ད་ནང་སྒེའུ་ཁུང་ཚོ་དེ་སྤེལ་ཡིན་ར། སྐར་མ་10་སྤེལ་ཡིན། སྤེལ་ཡོད་གྲང་མོ་དེ་ཡ། དེ་ལ་ད་སྤེལ་མ་རླུང་དེ་ར། སོ། དེ་སྤེལ་ཤ་ར་དེ་སྤེལ་དེ་ཤ་ཤ་ར། ཁ་ཆ་ནང་ཡོད་ཚ་བོ་དེ་ཡ། སོ། ང་ད་ལྟ་ག་ག་ལ་ཡ་དེ་དེ་བྱེད་ང་ས། ག་ལ་བྷི་རེག་ཕ་སི་ཅིག་བཟོས་ཡིན། Guys, ད་ང་ད་ལྟ་ཞོགས་ཇ་བཟོས་ཚར་ཡིན། ཨ་ནི་ད་ང་ག་ག་ལང་ག་འགྲོ་ཡིན། Good morning. ཝེ། དྲག་པོ་ལངས་ཡ་མེད། ཡ་ག Good morning, mom. ཡ་ལང་། Good morning. Morning. དེ་རིང་གཅིག་པུ་སྙིང་རྗེ་ཞོགས་ཉལ་རྒྱག་ཡ་ར་ར་གོ། ར། ནམ་རྒྱུན་སྙིང་རྗེ་དེང་སང་ཁྲིད་འགྲོ། ཨ་ཡ། ཀྱེ་ཁུ་སེ། གདོང་པ་ད་ད། ཨ་ཡ། ཉི་ད་ད། So tired. སྙིང་རྗེ། ནས་ལ། Wake up. Good morning. དེ་དེ་དེ་གཉིད་འཕྲོ་ཤི། ད་ཡ་ལང་ག་ག་འདི་ལ་ག་རེ་ཉར་བར་ད། Thank you. Breakfast ཟ་ཡིན། ཁྱོད་རང་ཅིག་ཀི་རིམ་འདི་ཁ་ཤ། ཀོ་ཧྥི་ཀི་རིམ་འདི་ཅི་ག་བླུགས་མེད་ད། ཨོ་ཁེ། ང་ཡིན་ན་དུ་མེད། ཤུ་གར། ཚེ་རིང་། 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 ཁ་ལ་བ་ནམ་རྒྱུན་ཡིན་ན་མི་འདའ་བྷི་རེག་ཕ་སི་ང་རོ་ཡིན་ན་ང་ཞོགས་ང་སློབ་གྲྭ་འགྲོ་ཤོག་གོ་ར་ཡ་བྷི་རེག་ཕ་སི་འདི་མཉམ་དུ་ཟ་ར་འོ་མར་ག་ཁོ་རང་མཚམས་མཚམས་ཟོས་ཟ་ཡ། ཨ་ནི་བྷི་རེག་ཕ་སི་ང་གཉིས་གཅིག་པོ་ཡིན་དུས་མང་ཆེ་འདིར་ཟ་ཡོད་ར། བྷི་རེག་ཕ་སི་རོ་ར། ཡ་ནི་ག་ག་ཞོགས་ཞོགས་སློབ་འགྲོ་ར་ནི་ང་དེ་སང་སློབ་གྲྭ་གི་ནང་ལས། ཚང་ཚང་ངས་སོང་ཟ་རྒྱུ་ཨ། ངས་བི་ཌིའོ་བརྒྱབ་པའི་ར་དེ་ངས་ལ། ད་རིང་ནི་ག་ག་བི་ལོག་འགོ་ཚུགས་ལེ་ད། Vlog start, daily vlog. འགྲིག་དེ། ཅིག་གོ་ཡ་ཚ་གོ་དེ། མི་འདི་མ་ས་ལ་བླུགས་ཡིན་ཚ་གོ་རང་བླུགས་མེད། འདི་ཚོ་ཡག་པོ་འདུག་ཚ་ཡོད། ང་ད་གྲོགས་བྱ་དེ་ད་དེ་ཧ་སུ་ཡིན། ཧ་ས་ཡོད། ཨ། ག་རེ་ཟ་ཡིན་ཁྱོད་གྲོགས་ཀྱི་དེ། ང་ནམ་རྒྱུན་ཞོགས་ཀས་ཟ་ཡིན་ཡ། དེ་ཡོད་མ་ར། འདི་གི་འདི་ཁ་ས་ཟངས་གྲོང་དུ། ཚེ་ལ་གྲོགས་དེ་ཡོད་དོ་ཟ་ང་། འདི་མ་འདི་མ་ཟེར་ཡིན་པའི་བ་སོ། Guys, ང་མགྱོགས་མགྱོགས་བཟོ་ཡོད་ད་དུས་ཚོད་མི་འདུག་ཡ་ག་ག་ལས་ཀ་འགྲོ་རེད་ཡ་སྙིང་རྗེ། Like, subscribe, share. ཨ་ནི་ད་རིང་བི་ཌིའོ་དང་པོ་ཆགས་ཀྱི་རང་ཉིན་དང་པོ། ཡང་ཌེ་ལི་བི་ལོག་རེད་ད་ཡང་། ཨ་ནི་གང་དུ་སཔོར་ཊི་བྱེད་རོགས་བྱེད་ར་ཡིན་ར། ཡ། ཉི་མ་རྟག་པར་ལི་རེད། ཉི་མ་རྟག་པར་ལྟ་ཡ་ཡོད་རེད། It's like a རྒྱ་གར་གྱི་སི་རི་ཡལ་ཡག་པོ་འགྲོ་ཆགས་རེད་ད། ང་ཚོ་ཌ་ར་མ་འོ་མ་ཡོད་མ་རེད་དེ། Normal life ཁ་ཅིག་ཌེ་ལི་བི་ལོག། ག་ག་ཡོད་མོར་ནིང་ལུག་ད་ལ་དེ། ཝ། ལུག་དེ། ད་འདྲེར་ག་ག་ལ་ག་ག་སློབ་གྲྭ་ཡིན་ཅེ་ག་ག་ལས་ཀ་འདྲེར། གའི་སི་ད་ག་ག་འདྲེར་རེད་ལས་ཀ་ལ། ད་ག་ལས་ཀ་འགྲོ་གི་ར། ཨ་ནི་ཉིན་གུང་ཆུ་ཚོད་2་པ་བར་ནང་ལེགས་མ་ར། ཆུ་ཚོད་2་པ་བྲེག་ག་ག་ཡོད། བའི་བའི། ཚེ་རིང་ཅེས་ང་ནང་ཚང་མ་ཟེར། ཡ་ངི་ངི་ཀྱ། ཡ་གའི་སི་ཨ་ནི་ག་ག་ནི་ལས་ཀ་འགྲོ་སུ་ད་ང་ཚོ་བྲེག་ཕ་སི་ཚང་མ་བྱེད་ཚར་ཡིན། ཨ་ནི་ད་ད་ལྟ་ང་ནང་གློ་ཅིག་བཏང་གི་ཡིན་ར། དང་པོ་གློ་མ་བཏང་ངས་ནང་གང་ཚོ་ཚང་མ་བརྡབ་བརྡབ་ཅིག་བཏང་གི་ཡིན། རྗེས་ལ་གློ་ཅིག་བཏང་གི་ཡིན་ར། ང་ཚོ་ཕྱི་ལོགས་ནས་ནང་ལ་སླེབས་བྱེད་དགོས་ར། འདི་ཧང་གོག་གི་འདི་བཙོག་པ་དེ་དེང་སང་ད་ས་ཚོ་ཚང་མ་རློན་པ་རློན་པ་འདྲ་བོ་རེད། ད་འོ་འདི་ཚོ་གི་མི་འདྲ་འདི་བྱེད་འདུག་ཁ་ས་ཧང་གོག་གི་བཙོག་པ་དེ་ཚང་མ་ནང་སླེབས་འདུག་ཡ། སོ་འདི་བྱེད་ནས། གློ་ཅིག་བཏང་གི་ཡིན་དང་པོ་ཡོད་ནང་གང་ཚ། ཨ་ནི་རྗེས་ལ་རྗེས་ཡང་གློ་བཏང་ཚར་ར་ཐུག་གོ་ལ། ཡ་ད་ཡང་ཟ་མ་ལས་ཡོད་ར། ལས་ཀ་བྱེད་ཀྱི་ཡིན་ད། ད་ཀོ་ཕི་ཅིག་འཐུང་ད་ལས་ཀ་བྱེད་ཡིན། གློག་དེ་ཅི་གྲོལ་འགྲོ་ཞོ། གློག་དེ་སོང་ཡང་ང་དེ་ཡོད། དེ་ལྐོག་སོང་། ད་འདི་གསར་པ་ཉོས་ཡིན་ར། འདི་གསར་པ་ཉོས་ལབ་པ་ར། འདི་འཕྲོ་བརླག་འགྲོ་ཤག་ཨ་ནི་འདི་བཀོག་ཐུབ་མི་འདུག་འདི། འདི་ག་ནས་བཀོག་པ་ཧ་མ་སོང་། ཨ་ནི་དངོས་གནས་ཁོ་ཚོ་འདི་གཅིག་པ་བརྗེ་པོ་རྒྱག་དགོས་རེད་ད། འདི་ཧ་མ་སོང་། ག་ནས་ཕྱེ་ག་ནས་བཀོག་པ་རེད་ད། འདི་ང་རང་ཕར་ས་ཡིན། ཡབ། ཆི་ལི་སུབ། ཆའོ་མེན། Oh my God, chili. Lot of chili. This one not spicy. You like chili? No chili, no life. Oh my God. After eat, problem, huh? This one not spicy. Nothing. This one not spicy. Nothing is no spicy. Oh my God. What is this? Wonton. Wow. Wonton, wonton. Okay guys, ད་ང་ད་ལྟ་དེ་གློ་བཏང་ཚང་མ་བྱས་ཚར་ཡིན། ནང་གང་ཚ་གློ་བཏང་ཚར་ཡིན། ད་ང་ག་བྱས་ལབ་ན་ཞལ་ལག་བྱས་ཡིན། ནང་ཚང་མ་ཞལ་ལག་བྱས་ཡིན། ཕོ་ད་གི་ཕ་ད་ཕ་ད་ད་ལེ་ཕ་ཚ་ཡིན། ཚང་མ་ཚང་མ་སི་ཡ། ད་ང་ཞལ་ལག་བྱས་ཡིན། ཨིན་ཅལ་ཐུ་ལ། 20 minutes later. Yeah guys, ད་ང་ད་ལྟ་རང་ག་ནང་གི་ནང་ཚང་མ་གཙང་མ་བཟོས། ཚང་མ་ཚར་སོང་། ཨ་ནི་ཁྲུས་རྒྱབ། མེག་ཨབ་ཏིས་ཞུས་ཡིན་པ། ཨ་ནི་ཡ་ད་ག་རང་རེད། དེ་རིང་ཉི་མ་འདི་ད་ང་རང་གི་གུང་སེང་ཉི་མ་དང་པོ་ཆགས་ཀྱི་ཡོད་རེད་ར། འདི་བཞིན་ནང་ལ་བསྡད་བཞིན་དམིགས་བསལ་ཕྱི་ལོགས་སུ་འགྲོ་མེད་ར། ཁ་ཅིག་ལ་ནང་དུ་གཙང་མ་བཟོས། བྱས་ནས་ད་ནང་ལ་དུས་ཚོད་བཏོན་བསྡད་ཡིན། ཨ་ནི་སང་ཉིན་ག་རེ་བྱེད་ཀྱི་ཡོད་མེད་རྣམ་པ་ཚོ་མུ་མཐུད་ནས་ནི་བརྙན་ཐུང་གཟིགས་བསྡད་རོགས་གནང་ར། ཨ་ནི་སབ་སི་ཀ་རའིབ་བྱེད་རོགས་གནང་། ང་ཉི་མ་ངས་ག་ཅིག་ཌེ་ལི་བི་ལོག་བི་ཌི་ཡོ་སླེབས་ཀྱི་རེད། ཨ་ནི་སང་ཉིན་ག་ཅིག་ག་རེ་བྱེད་ཀྱི་ཡོད་མེད་ནི་ངས་ཁྱེད་རང་ཚོ་སྟོན་རྒྱུ་བྱེད་དགོས། ཨ་ནི་ད་དེ་རིང་འདི་འདྲ་འདྲ་བོ་ཅིག་རེད་མ་རེད། ཨ་ནི་ང་ད་ལྷོད་ལྷོད་བསྡད་ཡིན། ཏིས་ཡ་ཨེ་ཌིཊ་འདུག་ཏིས་ཨེ་ཌིཊ་བྱས་ཡིན། ཨ་ནི་ཨེ་ཌིཊ་འདུག་ཅིག་བི་ཌི་ཡོ་ཁ་ཤས་ཨེ་ཌིཊ་བྱས། འོ་དེ་ཨེ་ཌིཊ་བྱས། ཨ་ནི་དེ་རྗེས་ལ་ང་ཁ་ས་ག་ག་ལི་རེ་ཉིན་གུང་རྒྱབ་ནས་ཡོད། ཨ་ནི་ག་ག་ད་ནང་སླེབས་ན་ཏིས་རེསི་བྱེད་ཉག་ཡ། ཨ་ནི་འོ་དེ་འདྲ་བོ་རེད། ཨ་ནི་བརྙན་ཐུང་ད་ཕལ་ཆེར་དེ་རིང་ག་ཅིག་བརྙན་ཐུང་དེ་ང་ འདི་དེ་རིང་རང་སྟོན་གྱི་ཡོད། དགོང་དག་རང་སྟོན་གྱི་ཡོད་ར། ཨ་ནི་གལ་སྲིད་ངེད་ཀྱི་ཌེ་ལི་ཝི་ལོག་འདི་དགོང་དག་རང་སྟོན་ཐུབ་ན་དགོང་དག་རང་སྟོན་བྱས་ཡོད་ར། དགོང་དག་རང་སྟོན་མ་ཐུབ་ན་ཨ་ནི་སང་ཉིན་དེ་ལ་སྟོན་ཡོད་ར། So I think ངེད་ཀྱི་དེ་རིང་འདྲ་བོ་བྱས་ན་ཏག་ཏག་ཡོང་གི་རེད་བསམ་གྱི་འདུག་ཡ། ཞོགས་ཀས་ནས་བརྒྱབ་ར། ཨ་ནི་ཡང་ཕྱི་ལོགས་འདྲ་བོ་འགྲོ་ན་ཨ་ནི་ང་ཚོ་ཅིག་ཁ་ལོ་བརྙན་ཐུང་རིང་པོ་འདྲ་བོ་ཆགས་ན་ཨ་ནི་སང་ཉིན་མ་གཏོགས་བྱེད་ཐུབ་མ་རེད། ཁ་ཅང་དགོང་དག་མ་གཏོགས་ཨེ་ཌིཊ་བྱེད་ཐུབ་མ་རེད། ཨ་ནི་ད་དེ་རིང་འདྲ་བོ་ཡིན་ན། ཇསི་ནང་ལ་བསྡད་བསྡད་རེད། ཨ་ནི་གཙང་མ་འདྲ་བོ་བཟོས། དམིགས་བསལ་གལ་ཆེ་མི་འདུག་ཨ་ནི་བརྙན་ཐུང་ཡང་དཔེ་རིང་པོ་ཆགས་འགྲོ་གི་འདུག་ཡ། སོ་དེ་བྱས་ནས་བརྙན་ཐུང་ད་ག་རང་ལ་མཚམས་བཞག་གི་ཡིན་ར། ཨ་ནི་རྣམ་པ་ཚོ་མུ་མཐུད་གཟིགས་བསྡད་རོགས་གནང་། སང་ཉིན་ག་རེ་ག་རེ་བྱེད་འདུག་རྣམ་པ་ཚོས་བརྙན་ཐུང་སླེབས་ཀྱི་རེད། ཨ་ནི་རྣམ་པ་ཚོས་རྒྱབ་སྐྱོར་གནང་རོགས་གནང་། སབ་སི་ཀ་རའིབ་གང་མང་མང་བྱེད་རོགས་གནང་ཞུ་ཡིན། གཞན་པ་དམིགས་བསལ་གལ་ལས་མེད། ཨ་ནི་ད་ང་ལྷོད་ལྷོད་ཏིས་ལྷོད་ལྷོད་བསྡད་ཡིན་ར། ཨ་ནི་ཡ་ཚང་མ་ལ་ཚེ་རིང་། Gaga family.